བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ཁྱེད་རྣམ་པའི་སྙན་ལམ་འབུལ་བཞིན་པ་དེ། ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་ལ་ཡ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་ནས་མི་ལོ་67་འཁོར་བའི་དུས་དྲན་གོ་སྒྲིག་བྱས་པའི་ཡུལ་དངོས་ཚན་པ་ཞིག་རྣམ་པ་ལྷན་རྒྱས་སྤྱན་ལམ་དུ་སྒྲིག་བཟོ་བྱས་ཡོད། དེ་ནི་དེའི་དུས་དྲན་དེ་གི་ཐོག་ལ་ཡ། དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་སྤྱི་ཁྱབ་ཀྱི་དཔལ་ལྡན་ཚོགས་གཙོ་གཞོན་པ་ཨོ་རྒྱན་འཇིགས་མེད་མཆོག་དང་། རྒྱུན་ལས་རྫ་མཆོག་རིན་ཆེན་རྣམ་པ་གཉིས་ཆེད་ཕེབས་གནང་འདུག་དེ་ནི་རྩ་བའི་རྣམ་པ་གཉིས་ཁ་སང་རེས་གཟའ་སྤེན་པ་ལ་ཕེབས་བྱས་བྱས། དེ་ནི་དེ་གི་ནང་ནས་ལས་དོན་མང་པོ་ཅིག་འགྲུབ་བསྡད་པ། དེ་ག་ནང་བཞིན་གྱི་ཁ་སང་རེས་གཟའ་ཟླ་བ་ལ་ཡ། ནི་དངོས་སུ་མཛད་སྒོ་དབུ་འཛུགས་གནང་བའི་ཐོག་ལ་ཡ་ད་མགྲོན་གྱི་དམིགས་བསལ་གྱི་གཙོ་བོ་དེ་ཕེབས་གནང་ཤག་དེ་ནི་དེ་གི་ཐོག་ལ་ཡ་ཕེབས་སྐབས་བྱས། དེ་ནི་ཕེབས་བསུ་དང་། དེ་ནི་སྤོས་སྣེ་བྱས་བྱས། དེ་ནི་དམག་སྤྱི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྐུ་པར་དང་། འཛམ་གླིང་ཞི་བདེའི་དེད་དཔོན་གོང་ས་སྐྱབས་མགོན་རྒྱལ་བའི་དབང་པོའི་སྐུ་པར་མཐོང་གྲོལ་རིན་པོ་ཆེ་སོགས། དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ཟུར་པ་རེད། མི་སྣ་རྣམ་པ་རེད། སློབ་ཚན་ཁག་གི་ཚོགས་གཙོ་རེད། དེ་ནི་གདན་འདྲེན་ཞུས་བྱས་ཚོགས་ཁང་དུ་གནང་སོང་། དེ་ནི་རིམ་པས་ཀྱི་དེ་ནི་མཇལ་དར་ཕུལ་ཡ་དང་། དེ་ནི་བཞུགས་གྲལ་དུ་འཁོད་ཡ། དེ་ནི་དེ་གི་རྗེས་ལ་ཡ། ཕ་རན་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དྲུང་ཆེ་གིས་དེ་ནི་དུས་དྲན་གྱི་མཛད་རིམ་ངོ་སྤྲོད་གནང་བྱས་བྱས། དེ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་། མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་གླུ། དེ་ག་ནང་བཞིན་གྱི་འདས་པའི་དཔའ་བོ་དཔའ་མོ་ཐམས་ཅད་ལ་ཡང་རྗེས་དྲན་གྱི་མྱ་ངན་གུས་འདུད་དེ་འདྲ་ཅིག་གནང་སོང་། ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་མཆོག་ནས། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དེ་ཐོག་མར་བཙུགས་དགོས་པའི་དམིགས་ཡུལ་དང་། རྒྱུ་མཚན། ལྟ་གྲུབ། དེ་བཙུགས་ཚར་བའི་གྲུབ་འབྲས། དེ་ནི་འཛམ་བུ་གླིང་གི་ཐོག་ལ་ཡ་ཧ་ལས་ཡ་གི་བཟང་པོ་འདྲ་ཡོད་པའི་རྒྱབ་ལྗོངས་དང་ལོ་རྒྱུས། དེ་ནི་ད་ལྟའི་མདོ་ཁམས་ཆུ་བཞི་སྒང་དྲུག་གི་གནས་སྟངས་དང་འབྱུང་འགྱུར་གྱི་མི་རབས་གསར་པ་རྣམས་ཀྱི་འགན་འཁུར་མཛད་ཚུལ། དེ་ནི་འདས་ཟིན་པའི་ཤི་བོ་རྣམ་པ་གི་ཁ་ཆེམས་དང་གསོན་པོའི་རེ་བ་དེ་དག་བོད་མི་ཚང་མ་གིས་རྒྱུན་འཛིན་གནང་དགོས་པ་གལ་ཆེན་ཡིན་པ་དང་། དེ་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ང་ཚོ་ཆོལ་ཁ་གསུམ་གཅིག་ལ་ཁ་ལ་སླེབས་ན་སྐྱིད་མཉམ་དང་། སྡུག་ལུང་ཁུག་ལ་སླེབས་ན་སྡུག་མཉམ་ཡིན་གསུངས་ནས་དུས་དང་རྣམ་པ་ཀུན་ཏུ་ལ་ཡ་ལམ་སྟོན་གནང་གི་ཡོད་སྟབས། དེ་ནི་བོད་མི་ཡོད་དོ་ཅོག་གིས་དེ་དག་ཐོག་ལ་ཡ་འགན་འཁུར་གནང་དགོས་པ་གལ་ཆེན་ཡིན་པ་སོགས་ཀྱི་དེ་ནི་གསུང་བཤད་མང་པོ་ཅིག་གནང་སོང་། དེ་ནི་དེའི་རྗེས་ལ་ཡ། དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་ཀྱི་དེ་ནི་གསུང་འཕྲིན་དེ། དེ་ནི་དབུས་རྒྱུན་རྫ་མཆོག་རིན་ཆེན་མཆོག་གིས་མར་སྒྲོག་སྦྱང་གནང་བ་ཅིག་ཆགས་ཀྱི་འདུག་དེ་ནི་དེ་གི་འགོ་བརྗོད་དེ་ལ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་67་འཁོར་བའི་ཡོངས་ཁྱབ་གསུང་འཕྲིན་ཟེར། དེ་ནི་1958་ཟླ་དྲུག་པའི་ཚེས་16་ཉིན་དེར། དེ་ནི་ང་ཚོ་བོད་གངས་ཅན་ལྗོངས། བོད་དག་པའི་ཞིང་ཁམས། ད་གང་ལྟར་ཀྱང་དེ་འདྲའི་གི་ས་ཆ། ནི་ལྷོ་ཁ་ཞེས་ཡོངས་སུ་གྲགས་པའི་ཡུལ་ས་ཡང་ལྟེ་བ་ལྕགས་རྩ་གྲུ་གུ་ཐང་དུ། ནི་དཔའ་རྒོད་རྣམ་པ་རང་རང་གི་མི་རིགས་ཀྱི་རྒྱལ་ཁབ་དང་། མི་རིགས་ཀྱི་རྒྱལ་ཁམས་ལ་བཅངས་པའི་བློ་སེམས་དམ་བཅའ་བཞག་བྱས་བྱས། བཙུགས་ནས་དེ་ནི་མི་ལོ་དེ་རིང་གི་ཉི་མ་དེ་ལ་ཡང་67་ཆགས་ཀྱི་ཡོད་པ་ཅིག་གསལ་འདུག་དེ་དང་མཉམ་དུ་ལ་ཡ་ད་ལོ་67་འཁོར་བའི་ཉིན་མོ་ཡིན་པ་མ་ཚད་པ་གི་དེ་ནི་རྒྱལ་གཅེས་དཔའ་བོ་དཔའ་མོ་ ད་ནི་འབུམ་ཕྲག་མང་པོ་ཚེ་སྲོག་བློས་བཏང་བཞག་པ་དེ་དག་ལ་ཡང་རྗེས་དྲན་གྱི་ཉི་མ་ཞིག་ཡིན་པ་ཅིག་གནང་བཞག་དེ་ནི་དེ་ག་ནང་བཞིན་གྱི་འདི་ལོ་ལོ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ནི་སྐུ་མཚན་དཔེ་གསེར་གྱི་ལང་ཚོ་སུ་དེ་མངོན་པར་བཞེས་པ། དགུང་གྲངས་90་ལ་ཕེབས་པའི་དེ་ནི་སྐལ་བཟང་དུས་ཚིགས་ཁྱད་པར་ཅན་ཡིན་པ་དང་། དེ་གི་ཐོག་ལ་ཡང་དེ་ནི་འཁྲུངས་སྐར་ལ་འཚམས་འདྲི་དང་དེ་འདྲའི་ཅིག་འཁོར་བ་ཅིག་གནས་སྟངས་ཅིག་ཆགས་ཀྱི་འདུག་དེ་ནི་1959་ནས་ཀྱི་ལོ་ནས་ཀྱི་དེ་ནི་དགྲ་བོ་རྒྱ་དམར་སྲིད་གཞུང་གིས་བོད་ས་ཡོངས་རྫོགས་ལ་ཡང་བཙན་འཛུལ་ལག་བསྟར་མཛད་འགོ་ཚུགས་པ་ནས་ཀྱི། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་འཇིགས་པ་ལ་ཡང་དེ་ནི་དཀའ་ངལ་ཆེན་པོ་ཅིག་བྱུང་ཡོད་ན་ཡང་། དེ་ནི་མདོ་དབུས་ཁམས་གསུམ་རང་སྲོག་བསླུ་མེད་ཀྱི་ཞི་དྲག་ཐབས་ལམ་མང་པོ་ཅིག་བྱས། དེ་ནི་ཚུར་ཡུལ་འདི་ད་ཕབ་ཐུབ་པ་ཟེར་ན་རེད། བཙན་འཛུལ་འདི་ཕབ་པ། དེ་ནི་ད་ལྟ་སྐབས་ལ་ཡང་ད་འཛམ་བུ་གླིང་གི་སྲིད་གཞིར་འཛིན་ཐུབ་པའི་གཙུག་རྒྱན་ཆགས་ཐུབ་པ་དེ། དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དང་། དེ་ནི་ཕོ་བྲང་ཟེར་ན་རེད་ད། དགའ་ལྡན་ཕོ་བྲང་གི་སྐུ་འཁོར་བཅས་པ་གི་བཀའ་དྲིན་ཡིན་པ་བཅས་དེ་འདྲ་ཅིག་གསལ་བཞག་དེ་ནི་1951་ལོ། དེ་ནི་ཆབ་མདོ་བཙན་བཟུང་ནས་བྱས་པ་དང་། དེ་ནི་ཆིངས་ཡིག་དོན་ཚན་17་ཟེར་བ་དེ་ནི་བཞག་ས་དེ་ཚོ་སྐོར་གནད་དོན་མང་པོ་ཅིག་གསལ་གི་འདུག་དེ་ནི་དེ་ག་ནང་བཞིན་གྱི་1957་ལོ་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་པའི། དེ་ནི་བོད་རང་དབང་རང་བཙན་གནས་ཐབས་ལ་ཡ་དེ་ནི་གོང་ས་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་གི་སྐུ་ཚེ་སྲུང་སྐྱོབ་དང་དམིགས་ཏེ་དྲག་པོའི་སྒོ་ནས་རྒྱ་དམར་ལ་ཡ་ཚུར་འབུད་གཏོང་རྒྱུའི་ཆོད་སེམས་བརྟན་པོ་འཆང་སྟེ་རང་གཞུང་གི་དཔོན་རིགས་དང་གསེར་ཁྲི་ཁམས་གསུམ་ཟིལ་གནོན་བཞེངས་གནང་བ་འགོ་ཚུགས་པ་དང་། བཀའ་ཤག་གོ་བསྡུར་རིམ་པ་བརྒྱུད་དེ། དེ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཆེན་པོ་མཆོག་གིས་དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཟེར་ནས་མཚན་དེ་གསོལ་བ། དེ་འདྲ་ཅིག་ཆགས་ཀྱི་འདུག་དེ་ག་ནང་བཞིན་གྱི་1958་ཟླ་དྲུག་པའི་ཚེས་16་ནས་ལྷོ་ཁ་ལྕགས་ཚ་གྲུ་གུ་ཐང་དུ་དང་བླངས་དམག་བསྒྱུར་ཏེ་འགོ་བཙུགས་ཐུབ་པ་བྱུང་ཡོད་པ་དེ་ཡང་ནན་པོ་བྱས་འདུག་དེ་ག་ནང་བཞིན་གྱི་1959་ལོ་གོང་ས་ཡིད་བཞིན་ནོར་བུ་མཆོག་རྒྱལ་ས་ལྷ་ས་ནས་ཉེ་འཁོར་དུ་ཕེབས་རྒྱུ་ཐག་གཅོད་བྱུང་བ་ནས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་ཁས་ལེན་དམག་དཔུང་1000་ལྷག་ཙམ་ཆུ་ཤུར་ནས་ཡོང་བ་དེ་དང་། དེ་ག་ནང་བཞིན་གྱི་ཆེད་ཡོངས་འཛིན་རྣམ་པ་གཉིས་དང་། སྐུ་འཁོར་ནང་མི་བཀའ་བློན་རྣམ་པ་བཙན་བྱོལ་བོད་མི་མང་པོ་ཅིག་དེ་ནི་བཙན་བྱོལ་དུ་གདན་འདྲེན་བྱེད་ཐུབ་པ་ལོ་རྒྱུས་དེ་འདྲ་ཡང་གསལ་གི་འདུག་དེ་ག་ནང་བཞིན་གྱི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ངེད་ཀྱི་མི་མང་ཚ་དེབ་ནང་ལ་ཡ། ར་མ་གྲུ་ཁ་ལ་ཡ་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་མི་ཡིན་པ། དེ་ནི་མིང་དེ་དག་ཆུ་ཁ་ཀུན་དགའ་བསམ་གཏན་དང་བསྟན་པ་དར་རྒྱས་དེ་ཚོ་ལ་ཡ་ད་ཕོ་གསར་ལོ་ཆུང་ཆུང་སྙིང་སྟོབས་ཡོད་པ། དེ་ནི་ཁམས་དམག་35་ཚོ་དགོས་འདུག་གསུངས་ན་ད་ངེད་ཀྱི་མི་མང་གི་ནང་ན་འཁོད་བསྡད་པ་ཅིག་ཆགས་ཀྱི་འདུག་ད་ངེད་ཀྱི་ཡུལ་དང་ངེད་ཀྱི་མི་མང་ཚ་དེབ་ནང་ལ་ཡ། དེ་ནི་ཆེ། མདོ་ཁམས་ཆུ་བཞི་སྒང་དྲུག་དམག་མི་དེ་དག་དེ་ནི་ཆེ་བོད་བསྟན་པ་ཆབ་སྲིད་རང་དབང་རང་བཙན་གྱི་དོན་འདི་ཟིན་ན་མི་འདུག་དེ་ཚོ་དེ་འདྲའི་ཅིག་གནང་གི་ཡོད་པ་ཡིན་དུས་དེ་དག་ལ་ཡང་བསྔགས་བརྗོད་ཡང་དེ་འདྲའི་གནང་བཞག་པ་དེ་འདྲའི་ཡང་ཡོད་པ་ཟིན་ན་བཀོད་གནང་ཤག་རྩ་བའི་དེ་གི་ནང་ལ་ཡང་ཧ་ལས་ཡག་གི་གནད་དོན་ཆེན་པོ་མང་པོ་གོ་འདུག་དེ་དག་ཚང་མ་དྲན་པ་དེ་དག་ད་དེ་ཙམ་ཅིག་རེད། རེད་མ་གཏོགས་ཧ་ལས་ཡག་གི་མང་པོ་བཀོད་འདུག་དེ་ནི་1951ལོ་དེ་ནི་ཆབ་མདོ་བཙན་བཟུང་བྱས་རྗེས་དེ་ནི་ཆིངས་ཡིག་དོན་ཚན་17ཟེར་བའི་གནས་སྟངས་དེ་ཚོ་ཡང་བཀོད་གནང་ཤག་དེ་ག་ནང་བཞིན་གྱི་1957ལོ་དེ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་དབུ་ཁྲིད་པའི་དེ་ནི་ཆེས་མདོ་ཁམས་ཆུ་བཞི་སྒང་དྲུག་སྟེང་ཚང་དང་བླངས་དམག་དེ་བོད་རང་དབང་རང་བཙན་ཆེད་དུ་བཙུགས་བཞག་པ། དེ་ནི་དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྲུང་སྐྱོབ་དང་དམིགས་བསྡད་པ་ཡིན་པ། དེ་ག་ནང་བཞིན་གྱི་དང་པོ་ཆེ་གསེར་ཁྲི་ཁམས་གསུམ་ཟིལ་གནོན་དང་འབྲེལ་བ། དེ་ག་ནང་བཞིན་གྱི་ཆེ་མིང་དེ་ཡང་དེ་ནི་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་མཆོག་གིས་དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་སྟེང་ཚང་དང་བླངས་དམག་ཟེར་ནས་བཏགས་ཡོད་པ། དེ་དག་ཡང་དེ་ནང་ན་གསལ་ཐུབ་ཀྱི་འདུག་དེ་ནི་1958ཟླ་དྲུག་པའི་ཚེས་16ཉིན་དེ་ནི་ལྷོ་ཁ་ལྕགས་རྩ་གྲུ་ཐང་དུ་དབུས་སུ་འགོ་བཙུགས་ཐུབ་པ་བྱུང་བ་དེ་ཡང་དེ་ན་གསལ་འདུག་དེ་ནི་1959ལོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དེ་ནི་ཚེ་ད་བཙན་འཛུལ་ལ་ཕེབས་དགོས་ཡ། དེ་ནི་དེའི་ནང་ནས་ད་ཁྱེད་ཡོངས་འཛིན་རྣམ་པ་དང་ང་ཚོ་གཞུང་ཞབས་རྣམ་པ་སྐུ་འཁོར་ད་བཀའ་བློན་རྣམ་པ་ཟེར་དགོས་རེད་བ། ད་བོད་མི་མང་པོ་ཅིག་དེ་ནི་ཚེ་ཁྱེད་མདོ་ཁམས་ཆུ་བཞི་སྒང་དྲུག་སྟེང་ཚང་དང་བླངས་དམག་གི་དེ་ནི་སྒྲིག་འཛུགས་འདི་གི་ཐོག་ནས་དེ་ནི་ཕེབས་ཐུབ་ཡོད་པ་དེ་འདྲ་ཡང་གསལ་གི་འདུག་སོང་ཙང་དེ་གི་གནད་དོན་དེ་ཚོ་ད་ཚང་མ་བློ་ཡུལ་ལ་ཤོང་བ་དང་ཆེ་ཤེས་དགོས་ན་དེ་ནི་ཤེས་ཐུབ་ཡ་དེ་ནི་ཅིག་མེད་པ་ཅིག་མང་པོ་ཅིག་བྱུང་གི་འདུག་ཉེ་བའི་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ལྗགས་རྩོམ་གནང་བའི་དེབ། Voice for Wesley ཟེར་ཡ་དེའི་ཚགས་དེབ་དེའི་ནང་ལ་ཡང་དེ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་སྐོར་དམག་སྤྱི་དག་ས་ཨ་འབྲུག་མགོན་པོ་བཀྲ་ཤིས་སྐོར་དེ་ཚོ་ཡང་གོ་བདེ་བ་དེ་འདྲ་ཅིག་གསལ་གི་འདུག་ད་རྩ་བའི་དེའི་ནང་ལ་གནད་དོན་གལ་ཆེན་པོ་མང་པོ་ཅིག་བསྡད་དེ་དེ་ནི་ཡང་ཆེ་ཚང་མ་ཞུ་ཐུབ་ཡ་དང་ཞུ་ཤེས་ཡ་དེ་འདྲ་འོ་དེ་ཙམ་མ་གཏོགས་མི་འདུག་ཟེར། དེ་ནི་དེ་ག་ནང་བཞིན་གྱི་ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཡང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུས་ཀྱི་བཀོད་ཁྱབ་ནང་ཡོད་པ་ནང་བཞིན་འདི་ལོ་གོ་སྟོན་ཆགས་ཀྱི་ཡོད་ཙང་དེ་ནི་ཁ་སང་དེའི་མཛད་སྒོ་དེ་གི་ཐོག་ལ་ཡ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་འཁྲུངས་སྐར་བསུ་ཟེར་དགོས་རེད། འཁྲུངས་སྐར་གཏོང་ཟེར་དགོས་རེད། ད་གང་ལྟར་ཀྱང་དེ་འདྲའི་ཅིག་གི་དམིགས་བསལ་གྱི་མ་འདྲ་བ་ཅིག་ལས་གཞི་ཅིག་བརྩམས་གནང་འདུག་ད་དེ་ག་ནང་བཞིན་གྱི་ཆེ་ལས་གཞི་དེ་དག་ཐོག་ལ་ཡ་ཧང་སང་ཡ་གི་སྙིང་རྗེ་པོ་ཟེར་དགོས་རེད་བ། ད་དངོས་གནས་ཀྱི་མི་མང་གི་ལས་འགན་ཐུབ་ཐུབ་དང་ད་ང་ཚོ་བོད་པ་ཟེར་དེ་རྟེན་འབྲེལ་གྱི་སྙིང་པོ་རྟེན་འབྲེལ་གྱི་རྩ་བ་ཟེར་གྱི་ཡོད་རེད་བ། དེ་འདྲའི་ཅིག་གནང་བྱས་བྱས་དེ་ནི་དབུས་རྒྱུན་ལས་རྣམ་པ་དང་སྤྱི་ཟུར་ཆུ་བཞི་སྒང་དྲུག་ཚོགས་གཙོ་གི་དེ་དག་ཡང་མ་དེ་ནི་སྐད་དེ་བཏབ་ཡ། འོ་དེ་འདྲའི་ཅིག་ད་ལས་གཞི་མང་པོ་ཅིག་གནང་སོང་། དེ་ནི་དེ་གི་རྗེས་ལ་ཡ་མདོ་ཁམས་ཆུ་བཞི་སྒང་དྲུག་དབུས་རྒྱུན་ཚོགས་གཙོ་གཞོན་པ་ཨོ་རྒྱན་འཇིགས་མེད་ལགས་ཀྱིས་དེ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་དེ་སྒྲོག་སྦྱང་གནང་སོང་། མདོ་ཁམས་ཆུ་བཞི་སྒང་དྲུག་སྟེང་ཚང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་67འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོའི་ཐོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད། དེ་རིང་གི་ཉིན་མོ་དེ་མདོ་ཁམས་ཆུ་བཞི་སྒང་དྲུག་བཙུགས་ནས་ལོ་67དུས་ཚིགས་ཁྱད་པར་ཅན་གྱི་ཉིན་མོ་ཅིག་ཡིན་པའི་ཐོག་ལ་ཡ། དེ་ནི་བོད་མི་མང་སྤྱི་འཐུས་རྣམ་པ་རེད། མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ། མདོ་ཁམས་དབུས་སའི་རྒྱ་ཆེའི་མི་མང་ཡོངས་ལ་ཡང་ཐོག་མར་འཚམས་འདྲི་ཞུས་གནང་ཤག་དེ་ནི་དེ་རིང་གི་ཉི་མ་དེ་མདོ་ཁམས་ཆུ་བཞི་སྒང་དྲུག་སྟེང་ཚང་དང་བླངས་དམག་བཙུགས་ནས་1958ཟླ་དྲུག་པའི་ཚེས་16ཉིན། དེ་ནི་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་དགྲ་བོ་རྒྱ་དམར་ལ་ཡ། དེ་ནི་དཔའ་མཛངས་གཉིས་ལྡན་གྱི་ཐོག་ནས་གདོང་ལེན་ངོ་རྒོལ་བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་གནང་བཞག་པ་དེ་དག་དེ་ ནི་མ་འོངས་པར་ཡིན་ན་རེད། རྒྱལ་རབས་དང་ལོ་རྒྱུས་དེབ་ཐེར་ཁག་ན་དེ་ནི་ཟུར་ཐབས་མེད་པ་ཡིན་པ་དེ་འདྲའི་ཅིག་གི་གསལ་གི་འདུག་དེ་ནི་དེ་བཞིན་དུ་ཁྱེད་ད་ལྟའི་གནས་ས་དེ་ད་རྒྱ་གར་རྒྱལ་ཁབ་ནང་ལ་ཡིན་པ་ཡིན་དུས། དེ་ནི་རྒྱ་གར་རྒྱལ་ཁབ་ཀྱི་གཞུང་གི་ཁྲིམས་མཐུན་གྱི་དེབ་སྐྱེལ་ཡོད་པ། དེབ་སྐྱེལ་ཡོད་པ་མ་ཚད་པའི་གི་དེ་ནི་དབུས་ས་དེ་ནི་མང་པོ་ཡོད་པ། དེ་ག་ནང་བཞིན་གྱི་དབུས་རྒྱུན་ལས་ལ་ལས་དོན་མཛད་ཚུལ་སྒྲིག་གཞི་དང་དངུལ་རྩིས་སྟངས་འཛིན་གྱི་སྒྲིག་གཞི། དེ་ནི་གང་ཟག་གི་དབང་སྒྱུར་མ་ཡིན་པ་ཁྲིམས་ཀྱི་དབང་སྒྱུར་ཡིན་པའི་ཚོགས་པ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ། དེ་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་གི་བོད་རྒྱལ་ཁབ་མི་རིགས་བསྟན་པ་ཆབ་སྲིད་ཀྱི་དོན་དུ་ལ་ཡང་འདས་པའི་བྱུང་རིམ་ནང་ལ་དེ་ནས་དཀའ་ལས་བརྒྱབ་ཡོད་པ་དང་། དེ་ནི་བོད་མི་མཉམ་ལྡན་ཡོངས་ཀྱི་ཆེད་འགན་ཁུར་ཁུར་བྱས་བྱས་མི་རིགས་ཀྱི་དོན་དུ་ལ་ཡང་གནང་གི་ཡོད་པ་ཡིན་དུས། བསྔགས་བརྗོད་དང་མ་འོངས་པ་ལ་ཡང་དེ་ནི་ང་ཚོ་དེ་ག་ནང་བཞིན་གྱི་དེ་ནི་ཤེས་ཡོན་ཐོག་ལ་ཡང་གནང་བཞིན་པ་དེ་དག་ཐོག་ལ་ཡང་ཡར་རྒྱས་དང་། དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་འདི་ལོ་དགུང་ལོ་97་ལ་ཐུག་གི་ཡོད་སྟབས། དེ་ནི་དེའི་གི་ཞབས་རིམ་ན་རེད། སྐུ་རིམ་ན་རེད། ད་གསོལ་བློ་ན་རེད། དེ་དག་ཐོག་ལ་ཡང་དེ་ནི་ཐུགས་འགན་གནང་དགོས་ཡ། དེ་དང་མཚུངས་པའི་གནད་དོན་ཁག་མང་པོ་ཅིག་ཡོད་པ་དེ་འདྲ་ཅིག་ཆགས་ཀྱི་འདུག་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཞོན་ཨོ་རྒྱན་འཇིགས་མེད་མཆོག་དང་། རྒྱུན་ལས་བྱང་ཆུབ་དབང་ཆེན་རྣམ་པ་གཉིས་ཀྱིས་དེ་ནི་གསུང་འཕྲིན་དེ་ཚོ་སྒྲོག་སྦྱང་གནང་ཚར་བའི་རྗེས་ལ་ཡང་། དེ་ནི་ཁྱེད་དབུས་ས་གི་འབྲེལ་ལམ་རེད། མི་མང་རྣམ་པས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་འགན་ཁུར་གནང་ཚུལ། དེ་ག་ནང་བཞིན་གྱི་མདོ་ཁམས་ཆུ་བཞི་སྒང་དྲུག་སྒྲིག་འཛུགས་དེ་གལ་ཆེན་ཡིན་པ། དེ་ག་ནང་བཞིན་གྱི་མ་འོངས་པ་ལ་ཡང་སྤྱི་པའི་དོན་ལ་ཡང་ཚང་མ་གི་འགན་ཁུར་སྐོར་དང་། དེ་ནི་གཞོན་སྐྱེས་རྣམ་པ་ལ་ཡང་སློབ་སྦྱོང་ཤེས་ཡོན། འོ་དེ་དག་གོ་བཀའ་སློབ་ལམ་སྟོན་ཧ་ཅང་གི་ ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་རྩིས་པ་མཆོག་གིས་དེ་ནི་མི་མང་ལ་ཡང་རྩིས་དང་འབྲེལ་བའི་སྙན་སྒྲོན་ཞུས་སོང་། དེ་ནི་ཕ་རན་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་འདི་གར་གྱི་དགེ་རྒན་རྣམ་པ་ལ་ཡང་དེ་ནི་དབུས་ཀྱི་མཚན་འཁྱེར་འམ་ད་སར་ཊི་ཕི་ཀེཊ་ཟེར་མ་རེད། དེ་ཚོ་ཡང་ཕུལ་གནང་མཛད་སོང་། དེ་ནི་འདི་གར་བ་ཡོངས་ལ་ཡང་དེ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ངོས་ནས་ཕྱག་རྟགས་ཡང་ཕུལ་གནང་སོང་། དེ་ནི་དེའི་རྗེས་ལ་ཡང་ད་མདོ་ཁམས་ཆུ་བཞི་སྒང་དྲུག་གི་འདི་གར་མང་པོ་ཡོད་སྟབས་འདི་གར་བའི་གཞས་སྣ་ཞབས་བྲོ་དེ་འདྲའི་གནང་བ་ཚན་པ་གནང་སོང་། དེ་ནི་དེའི་རྗེས་ལ་ཡང་ད་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་གཞོན་པ་མཆོག་ནས་དེ་ནི་ཐུགས་རྗེ་ཆེ་གི་གསུང་བཤད་གནང་བྱས་བྱས། ད་ཁ་སང་རེས་གཟའ་ཟླ་བ་ཉིན་མོ་ད་མཛད་སྒོ་རྒྱལ་ཁའི་ངང་ནས་གྲོལ་བ་དེ་འདྲ་ཅིག་ཆགས་ཡོད་དེ། དེ་ནི་རྣམ་པ་ལྷན་རྒྱས་ཚང་མས་ཐུགས་མཉེས་པོ་དང་སྤྲོ་བོ་ཐོག་ནས་གསན་གཟིགས་ཡོད་པ་ཞུ། བཀའ་དྲིན་ཆེ། ཐུགས་རྗེ་ཆེ།